ཨོ་ཁེ། ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆོས་བཟང་95vlog། རང་ཚོ་བསམ་གྱི་འདུག་ཆོས་བཟང་95vlog ག་བ་ལ་ཡིན་ན་བསམ་ཡ་ཚེ་ཉིན་མོ་10་15འགྲོ་ཡུ་རོ་བཅས་ཚང་མ་བསམ་ཡ་ཆོ། བླ་མ་ཁ་ལོ་ད། This is ཁ་ལོ་ད། ཡུ་རོ་སོ་ལ་ཏིས་ལས་ལ་མི་འདུག་ཁ་ཅིག་ལ་ན། ད་ང་རང་ན་སྤུ་གུ་ཡོད་ར། ཨ་ནི་བསམ་དུས་ཚོད་དེ་འདི་རང་རྫོགས་འགྲོ་འདུག་ཡ། སྤུ་གུ་སློབ་གྲྭ་ཡར་སྐྱེལ་ཞོགས་ཀས་སྐྱེལ་ཡང་ཉིན་གུང་lunch break མར་ལེན་ཡང་lunch break ལ་ཡར་སྐྱེལ་ཡང་དགོང་དག་ཆུ་ཚོད་3་ཕྱེད་ཀ་4་པ་ལ་ཡང་ཡར་ལེན་ག་འགྲོ་ཡང་མར་ལེན། ཉི་མ་གཅིག་འདི་རང་རྫོགས་འགྲོ་འདུག་ར། མཉམ་དུ་ལས་ཀ་རྩམ་པ་ལས་ཀ་ནས་བཀྲུ་སྐམ་ཡ་ཡོང་བས་རྩམ་པ་འཐག་ཡ། འདི་རང་འདི་དཀྱིལ་མ་ལ་རྫོགས་འགྲོ་འདུག་ར། ཨ་ནི་མགོ་པོ་རུ་ལག་པ་འཆང་ཡ་ཁོ་རང་མ་སི་ད་འདི་ངས་ཀེམ་ར་ཞིག་འདུག་ད་འདི་མ་ཆག་ནས་ང་འདི་རོ་རོ་ཟེར་ཡ། མཚམས་མཚམས་མཐོང་རྒྱུ་ཧུར་མི་འདུག་མཚམས་མཚམས་སེ་འོ་སེ་མི་འདུག་ད་ཡང་དྲན་པ་བརྗེད་འགྲོ་འདུག་ཡ། ཨ་ནི་འདི་རོ་ཆགས་ཟེར་ཡ། མ་སོ་བས་མ་རེད། ང་རང་ཚོ་ལ་མིས་ཕྱིན་ཁྱེད་རྣམ་པ་ཚོ་ཚང་མ་ལ་ཡ། ད་ལྟ་ངས་ལྟད་མོ་ལྟ་ངེས་སུ་འདུག་ངེད་ཀྱི་viewers ངེད་ཀྱི་YouTube ངེད་ཀྱི་ད་ནང་མི་ནང་མི་ལ་འོ་ར་YouTube family ཚང་མ་ལ་ཡ་མིས་ཕྱིན། ཧང་སང་ཡ་མང་པོ་མིས་ཕྱིན། མཚམས་མཚམས་དགོང་དག་ཉལ་དུས་སེམས་པ་བསམ་བཏང་གི་འདུག་ཡ། ཨའོ། ད་ང་བི་ཌིའོ་མ་བཟོས་ན་རྒྱུན་རིང་པོ་འགྲོ་བསམ་ཡ་ཚོ། ཡང་ཁ་ཤས་ཤིག་གིས་སྒུག་བསྡད་ཡོད་རེད་ར་སྙིང་རྗེ། ཁ་ཤས་ཤིག་ང་ཡང་ཕར་སྒུག་བསྡད་ཁ་ཤས་ཚུར་སྒུག་བསྡད་ཡོད་རེད། ཁོ་བི་ཌིའོ་ལས་མི་འདུག་བསམ་ཡ་ཚོ་ར། ང་ཡང་བསམ་དུས་ང་བི་ཌིའོ་བླུག་བླུག་བླུག་བསམ་དུས་ད་དེ་རིང་བླུག་བྱས་ཡང་ག་ལ་ན་དེ་རིང་ཅིག་སྟོང་པ་རོ་ཆགས་སོང་ད། ང་དྷ་རམ་ས་ལ་འགྲོ་ཡིན་པ། དྷ་རམ་ས་ལ་ལ་རྩམ་པ་སྐྱེལ། མཉམ་དུ་ཞྭ་དང་ཚོ་ལ་ཨ་མ་ཐུག་ཡིན། ད་ཨ་མ་མ་ཐུག་ནས་རྒྱུན་རིང་པོ་འགྲོ། ཨ་མ་མ་ཐུག་ནས་ང་ཟླ་བ་ག་ཚོད་རེད་ན་དགུན་ཚོང་ཊའི་མིང་དང་འགྲོ་ཡིན་པ། སྤྱི་ཟླ་11། སྤྱི་ཟླ་11ལ་ང་ཐུག་སོང་ར། སྤྱི་ཟླ་11ལ་ཐུག་སོང་། དེ་རྗེས་ལ་ཨ་མ་བཅས་ཐུག་མ་སོང་ར། ཨ་ནི་ད་ང་དེ་རིང་ཐུག་ཡ་ཡིན། འདི་གཉིས་ལ་ཐུག་ག་དྷ་རམ་ས་ལ་འགྲོ་ཡིན་པ། ཨ་ནི་དེ་དུས་ཐུག་ག་བསམ་ཐུག་ཡ་རག་མ་སོང་། ཨ་མ་དེ་དུས་ལྡི་ལི་འགྲོ་ས་འདུག་ར། ལྡི་ལི་ལ་ཨ་ནི་ཨ་མ་མོ་རང་ཅ་ལག་འགྲོ་བཙོང་གོ་ར། ཉིན་དེ་དྷ་རམ་ས་ལ་ལ་ཁྲོམ་བཙོང་དབང་རོགས་དུ་མ་རེད་ནས་ཁྲོམ་ས་ཅིག་ཡོད་རེད་ཡ། འོ་དེ་ངས་ད་སྟོན་གོ། ཨ་ནི་རང་ཚོ་ཨ་མ་མཉམ་དུ་ཏིས་ལྟ་རོགས་བྱེད་ར། ཀོན་ཊེག་བྱེད་རོགས་བྱེད། ཨ་ནི་ངེད་ཀྱིས་རང་ཚོ་ལ་ངའི་ཨ་མ་མཉམ་དུ་མཇལ་བཅུག་ཨོ་མཇལ་བཅུག་ལ་ཁ་ལོ་རེད། ཁ་ལོ་རེད། འགོ་ཚུགས་པ་ཅིག་ཏུ་ར་ཏིས་ཅིག་ཨོ་ཨ་ནི་འདི་རེད། ད་ཐེངས་ཐུག་ཡ་ཨ་མ་མཉམ་ཐུག་སྐད་ཆ་དེ་བཤད། ཨ་མ་ཚོ་ཁྲོམ་ས་ངས་རང་ཚོ་སྟོན་འོ་ར། ཨ་ནི་འདི་རེད་དེ། ད་ང་འགྲོ་ཡ་དྷ་རམ་ས་ལ་ར། ཨ་ནི་ཚང་མར་དགོང་དག་ར་བི་ཌིའོ་ཟེར་ར་མ་སོང་དགོང་དག་སྙིང་ཐག་པ་ནས། གཞན་པ་ད་ཁོང་ཚོ་གཉིས་སྒུག་བསྡད་ཡོད། ད་ཟླ་བ་སྒྲོལ་མ་དང་འདི་ཡོད་ཊི་བེཊ་རྡོ་རྗེ་ཅེ་ནལ། ཟླ་བ་སྒྲོལ་མ་དང་ཌོ་ལི་ཅག་སྒུག་བསྡད་ཡོད། འདི་ནང་ལ་རྩམ་པ་བླུགས་ཡོད། ངའི་ཞིག་མོ་ཊ་གཅིག་ཡོད་ད་ཁ་ར་ར་གཅིག་ཡོད། འདི་ནང་ལ་ཨོ་ཟ་ཀོར་ད་ཡ། རྩམ་པ་ཀི་ལོ་300ཤོང་གི་རེད། 300ཨུ་ཚུགས་བརྒྱབ་ན་400ཤོང་གི་རེད་ཡ། འདི་ཁྱེར་ནས་ང་མཚམས་མཚམས་འགྲོ་གི་ཡོད། དྷ་རམ་ས་ལ་ཨ་ལི་ཨོ་ཌར་ག་བ་ལེན་ན་འོ་དེ་འགྲོ་རྐྱང་བྱེད་ཡོད། ང་ཞེ་དྲག་སྡིག་མི་ཡོད། ང་བསྡད་བསྡད་ང་དགའ་བོ་བྱེད་མི་ནང་ལ་ཡོད། གཅིག་ག་བ་སྐད་དང་འགྲོ་ཆོག་ཆོག་ག་བ་འགྲོ་ན་འགྲོ་གི་ཡོད། སྐྱིད་པོ་བཏང་ན་འགྲོ་གི་ཡོད། སྡུག་པོ་ཉན་ན་འགྲོ་གི་ཡོད། སྡུག་པོ་ད་ག་བ་སོ་སོ་ལས་ཀ་རོགས་ཡ། ཨོ་ཁེ་ད་སྐད་ཆ་མང་པོ་ཆགས་སོང་ར། ཡ་མོ་ཊ་དེ་སེ་དང་པོ་ཉིད་ལ་ཡ་མོ་ཊ་སྤྲོད། སྤྲོད་ཡིན་ལ་འོ་ད་གང་མ་ཡ་ཅི་སི་པེན་ཐང་ད་དེ་ཙང་དེ་ཙི་དེ་ཡོད་ཚོ་ཆགས། དེ་སིག་དེ་ཞིག་ཐ་ལ་འདི་ཆེ། དྷ་རམ་ས་ལ་འགྲོ་ར་བས་ཆུ་ས་ནང་པ་པླེ་སི་ལ་ཡ་ཅོ། ཁོ་རང་ཏུ་ལུམ་མོ་ཊ་ཏུ་ལུམ་རུ་དུ་ལ་ཡ་ཅི། ཨེཊ་ལིསཊ་མོ་ཊ་ཅི་ཅི་ངས་གཙང་མ་གཙང་རྐྱང་སོན། ཁྱི་རོ་མ་རེད་ནང་ལོགས་ལ། ཁོང་ཚོ་གཉིས་སྒུག་དེ་ཁོང་ཚོ་གཉིས་ཅེ་ལས་མི་འདུག་ཡ། ཚོད་ཚོད་སྒུག་སོང་དེ་སྒུག་སོང་འདུག་ཁོང་ཚོ་གཉིས་དང་པོ་པ་འགྲོ་ཡ་ལ་ས་མཉམ་དུ། ཨོ་ཁེ། ད་ལྟ་ཁོང་ཚོ་གཉིས་ལས་རང་གི་ཁོང་ཚོ་གཉིས་ལ་མཉམ་དུ་སྐད་བཤད་འོ་ར་དེ་སི། ལགས་སོ། ཚང་མ་བདེ་བོ་ར། བདེ་བོ་རེད། བདེ་བོ་ཡིན་གྱི་རེད་ཡ། All right. Okay, ད་ཚ་སི་ར་ང་ཚོ། ཚང་ཅ་ལག་ཚང་ལུས་སེ། ཁོ་ཚོ་གཉིས་རྗེས་ལ་སླེབས་སོང་ཡ། ལས་ཀ་ཚར་ཤི་ནི་ལུས་རྒྱ་པུ་ལིས་ཡོད། རྒྱ་པུ་ལིས་གུན་ཌ་པུ་ར་ཆི་ཚང་མ་ཡོད། ཤི་ནི་པུ་ལིས་སླེབས་སོང་འོ་དེ་ཏག་ཏག་སླེབས་སོང་། ནང་སྒོ་འགྲམ་ལ་ཡོད་ལ་ས་འདི། འགྲོ་ས། ཁ་ཅིག་ད་དེ་ཀུན། ཁོ་གོས་ཐུང་ག་ལ་གོས་ཐུང་ཁོ་ནང་ལོགས་ནང་འཇམ་དེ་ག་ལ་གོས་ཐུང་དེ་ག་ལ་གོས་ཐུང་ཅིག་ཨོ། ཨོ་ཁེ་ད། ཁྱོད་མ་ནག་པོ་བྲིས། इसमें क्या कौन सी बड़ी बात है यार? चलता है, जो है वही दिखाना है। कौन सा क्या क्या? ག་རེ་ཡོད་འོ་དེ་རེད་ཡ། ནག་པོ་དྲན་ན་རེད། མདོག་ཉོ་ཡོད་ན་རེད། ག་འདོད་དུ་འོ་དེ་རང་སྟོན་ཡ་ད། གཞན་པ་ག་རེ་བཟོ་ལྟ་བཟོ་དགོས་རེད་ཡ། ག་ཚོད་བར་དུ་བཟོ་ལྟ་བཟོ་དགོས་རེད། ཡུ་ཊུབ་མཚམས་བཞག་བཞག་བར་དུ་བཟོ་ལྟ་བཟོ་བསྡད་ན་ཡག་པོ་མི་འདུག་ག་འདོད་ཡོད་འོ་དེ་རང་བཟོ་ཡ་རེད། དང་པོ་ཁོང་ཚོ་གཉིས་ཤེས་ཧང་སང་ཡག་པོ་འགྲོ་ཟེར་ར། ཀོང་ར་ཅུ་ལེ་ཤན་ལ་ཡ་ར། སྟབས་ལེ་གནང་བ་དྲན་ན་ལའིཀ་ཤེར་བྱེད། ལག་པ་ལག་པ་དེ་ལག་པ་དེ་ལག་པ་དེ། ཀེམ་ར་མེན་ཁོ་རང་རེད་ལ་ཤུཊ་སྙོམས་པ་འགྲོ་ལེ། ཀེམ་ར་མེན་སྙེ་མ་ང་རང་རེད། ཁ་ཅོར་ད་གོ་ཤེས་བཟོ་ན་རེད། ཨེག་ཊིང་བྱེད་ན་རེད་ཡ། ཌའི་རེག་ཊར་ང་རང་རེད་ཡ། ཨེ་འདི་ཤི་ཨེ་འདི་ཤི་ནམ་རྒྱུན་དེ་དུས་བདེ་ཐང་ཚང་མ་ལབ་བསྡད་དགོས་རེད་ཡ། ཁོང་ཚོ་ཨེག་ཊར་རེད། ཨ་ནི། འོ་དེ་རང་རེད་ཡ། ཕར་རོགས་པ་བྱེད་ཚུར་རོགས་པ་བྱེད་ཡིན་ད་ར་ར་ད། མི་ཚེ་སྐྱེལ་ར། ཡིན་གཅིག་མིན་བཟའ་ཚང་མི་ཚེ་མ་ར་གྲོགས་པོ་གཅིག་མི་ཚེ་སྐྱེལ་བྱེད་ཡོད་རེད་ཡ། རེད་མ་རེད། ཁོང་ཚོས་ཁོས་དང་པོ་ཟིང་གྲ་མ་བླངས་ཧིབ་ཧོབ་ག་ཅིག་བླངས་ཡིན་པ་སི། ད་ག་ལ་བ་ར་ཟིང་ཡོད་ར། དངོས་གནས་དེ་ད། ཕེ་རན་ལབ་ལི་བྱེད་མང་ར་འདུག་ཕེ་རན་ལབ་ལི་བྱེད་མང་ར། དངོས་གནས་དེ་ར་ཕེ་རན་ལབ་ལི་གཙང་མ་དེ་ཡ་ཅ། རྣམ་འགྱུར། ཨ་ཡ་ཡིན་ཚུལ་མ་ཆུ་བོ་ར་ཡ། ཨོ་ཁེ། ད་དེ་ཨ་ཅག་དེ་ཡང་ཀོན་ཊེག་ཅིག་ཏེས་ད་ཚོང་ཁང་གསར་པ་དེ་ར་ཕེ་དཀའ་ལས་འདུག་དེ་ག་ལ་ཀྲི་པ་ལ་ཟ་ཁང་མང་དྲགས་འདུག་མོ་ར་ཚང་མང་སླེབས་འདུག चलो भाई चलो, निकलो। ཅོ་ཅོ། ཅོ་པན་དེ་ཟ་ཁང་ག་བ་རེད། འདི་ཡར་འདུག་རོ། ཨོ། འདི་གཡོན་ཕྱོགས་ཡོད། དེ་ཡོད་རེད། ཆུང་ཆུང་ཡོད། ཨ་ལེ་ཡ་ཡོད། ཅོ་པ་སྐྱིད་སྡུག་གི་འགྲམ་དེ་ཡོད། ད་ཡིན་དེ་རོ་ཐེངས་མ་ཡ་ཐེངས་མ་ལྔ་བྲིས་ཚར་འདི་ལ། ད་ངའི་རྩམ་པ་དེ་ཡོད་ད་ལོ། ཅོ་པན་དེ་ཟ་ཁང་ལ་བྱ་ཡིན་ད། ཞིང་པ་དགོས་ན་ཕེ་རོ་ཆེ་ར་ཅོ་པན་དེ་ཟ་ཁང་ལ། ཡ་ད་ངས་སྟོན་འོ་ལོ་ཀེ་ཤན། སྟོད་པ་སྐྱིད་སྡུག་ཅིག་ལ། སྟོད་པ་སྐྱིད་སྡུག་ཨ། སྟོད་པ་སྐྱིད་སྡུག་གི་བ་ལ་ཡོད་རེད་ལ་ཟེར། Oh my God. ཡ་གི་ང་ཚོ་ཡ་ཡ་ལས་ཀྱི། ये होगा शायद, नहीं तो। འདི། ये मेरा। ཟ་ཁང་བྲིས་དགོས་མི་འདུག यहाँ है मेरा। थोड़ा आगे चलते हैं। ད་ཡང་ཚོ་གོ་ན་ཟ་ཁང་ག་ཡ་ག་ཡ། ठीक है। यहाँ तो वहाँ ट्रेन से तो ठीक है। हाँ, ट्रेन, मैं किधर था इसका? यहाँ से, यहाँ का था। ये लगा। हाँ, तो बात हो रहा है। བོད་པ་གཅིག་གཉིས་ཐོན་དུ་ཚང་མ་ཡ་ཡོད་རེད་ཡ། ཡ་ཡོད་ན་བད་ཡ་ལས་སོང་ཚོ། ཊི་པལ་ནས་ཡ་ཡོད་ཀྱི་ར། ཊི་པལ་ལམ་ཁ་ཡ་ར། སྟོད་པ་ཀི་ཅན་གཅིག་ཅིག་ལ། སྟོད་པ་སྐྱིད་སྡུག་ལ། སྟོད་པ་སྐྱིད་སྡུག་ལ། སྟོད་པ་སྐྱིད་སྡུག་ག་ཡིན་ག་ཡིན། འདི་རེད། ད་ང་ཚོ་གི་ལུང་པ་ཁྱེད་ཚོ་ལས་སོང་ནས་སོང་། མ་རེད། ལུང་པ་ལ་མི་ད་ས་ཆ། འདི་ནས་ཡར་འགྲོ་ནས་ཊི་པར་ཧ་གོ་ཡོད་རེད། དེ་མ་ད་ཟ་ཁང་ག་ཡིན་གོ་སོང་མ་སོང་། འདི་ནས་ཡར་ཊི་པར་ཟེར་ར། ད་གང་ཞིག་ག་བ་ཡིན་དངོས་གནས་སུམ། དེ་བ་ཐ་ཡམ་དེ་བ་གཅིག་ལ་ན་སྐད་ཆ་ཆུ་བ་སུམ་ཟེར་ཡ། འདི་ག་ལ་མོ་ར་མང་སུ་འདི་དུ་ཡིན་བུ་སྐད་བཏང་ཡ་ཚོ། आगे चलो, आगे चलो མང་རེད། ད་འདིར་ད། རྩམ་པ་བཙོང་མཁན་གྱི་ལའིབ་འདི་རང་རེད། Alright. ད་ལས་ད་ད་ལས་ད་ད་ཉེས་ད། ཟ་ཁང་འདིར་ཟེར་ར། དེ་ཟ་ཁང་འདི་ར། ཟ་ཁང་འདིར་ཟེར་ད་ལོ། ཨོ། ལ་དེ་ཚེ་རིང་། ཨ་བེ་ཡ། ཨོ་དེ་དེ་ཚང་མ་དེར་དེ་ཧོ་དེར་གོ་དེ་དེར། འདི་ར། ཨོ་ཨོ་དོ་དེར། ད་ཁོ་ཚོ་འོར་གོ་དེ། ཨོ་དང་པོ་འོར་དེ་ཤ། चलो चलो। དེ་ལ་ཡོད་མོ་ཊ་ཚང་མ་སྤུན། ཚང་མ་ཚང་མ། ཨོ། སུ་ལ། ང་དང་པོ་དེ་དྲན་པ་བརྗེད་ས། རྐང་གཉིས་དེ་ཡོད་རེད། ཡ། ཨ་ལེ་ལེ་ཨ་ཅེ་དེ་སོང་བ་དེ་ར་དེ་ར་ཟེར་ར་དེ། ས་བ་དེ་ཡོད་དེ་ལོ། འགྲོ། རང་ཚོ་འགྲོ། ཨོ་ཁེ། ད་དེ་ཚོང་བ་གཅིག་དེ་བྱས་ཧན་ད་ཚོང་བ་གཞན་པ་ཟེར་བ་དེ་སྟོན་གོ་ར། ཨོ་ཁེ། ད་ང་ཚོ་དེ་འོར་གྱི་ཡོད་རྩམ་པ་དེ། བདག་པོ་མི་འདུག་ཨ་ནི་ང་ཚོ་ཧོར་དུ་ཡོད་ར་བདག་པོ་མི་འདུག་ཡ་མོ་རེ་གཉིས་ཀྱི། མོ་རེ་གཉིས། རྒྱལ་ལ། འཇུག་པོ་ཟེར་བ་དེ་འཇུག་པོ། སྐྱེས་པ་ཚིག་དེ་གི་དེ། ཇོ་लगा के། ཇོ་लगा के ཧའི་ཆ། བདག་པོ་སྐྱིད་པོ་དང་དེ་ཟེར་གླིང་ག་འགྲོ་སོང་། ང་ཚོ་ཉག་དེ་ཟེར། འབོ་རེ་ག་ཚོད་པ་བི་ད་ད་གཅིག་གཉིས་གསུམ་བཞི་ལྔ། འབོ་རེ། འབོ་རེ་བཞི། དེ། ཨ་ནི་དེ་རེད་ད། དེ་སུ་ག་བཙོང་བ་རེད་ན་ཁྱེད་རྣམ་པ་ཧ་གོ་ར། སྦྱིན་པ་ག་ཅི་རེད། ཁོ་རང་གླིང་ག་འགྲོ་ཐུབ་འདུག་ར། ཧ་གེ་ཐང་ཆད་ཚེ། རོགས་པ་མིན་ན། རོགས་པ་མིན་ན་ཉང་སི་ཀེ། ཐེག་རྩམ་པ་པབ་ཀ་ལེ་ར་རྩམ་པ་ཨོར་ག་སོང་ང་བདག་པོ་གཉིས་ཆ་མི་ནུས་འཇོག་འདུག་འདི་ག་ལ་ཁོང་ཚོས་ནུས་ལུས་མ་རེད། ང་དང་པོ་གླིང་མི་གླིང་གི་ཡོད་ལ་མེད་ར་ཧོབ་ག་ལ་ནས་པ་ཞུ་གི་ཇུ་གི་ཕོན་དང་ཁོང་ཚོ་འགྲོ་ས་དེ། ང་ཡང་ཟེར་ཡ། ང་ཚོ་ཁ་ལག་ཟ་རེད། ཁ་ལག་ཟ་ག་འགྲོ། ཨ་ནི་ཨ་མ་ཡོད་ན་ཨ་མ་ཐུག་གི་རེད། ཨ་མ་འགྲོ་ཐུག་ཨ་མ་ཐུག་ཁ་ལག་ཟ་བྱེད་འོ་ར། ཨོ་ཁེ་བའི། ཨོ་ཁེ་དེ། རྒྱབ་ལོག་དེ་ད་རྒྱབ་ལོག་ད་ང་ཚོ་ཁ་ལག་ཟ་ཡ་ད་ཁ་ལག་ཁོང་ཚོ་གཉིས་ལ་ཁ་ལག་འདི་བལྟས་ཡིན་ད་དེང་། ཁོང་ཚོ་གཉིས་དཀའ་ལས་ཡག་པོ་རྒྱག་ཡིན་པ་ཁ་ལག་འདིར་ད། དེང་ས་ལག་པོ་ར། ས་ལག་པོ་ར་འདི་ཤ་ཡོད་མ་ར། མོག་མོག་ཡོད་མ་ར་ད། དེ་འདིར་དེ། Best fruit. སོག་པོ་ན་ཡག་ཤོས་དེ་ར་རེད་ད། འབྲས་དལ་དགོང་དག་ཟ་བ་དགོང་དག་དེ་དགོང་དག་ཉིན་གུང་དེ་ཟ་དེ། ག་འདྲ་ཞིམ་འདུག་ད་དུ། པའི་ནེ་པལ་འདུག་ར་ཏར་བུ་ཇ་འདུག་ཝ་ཊར་མི་ལོན། རེད་གྲོད་ཁོག་རྒྱག་འགྲོ་དེ། ཁོ་ཟ་དེ་དེ་ཅོ་ཅོ། ཨ་ནེ། དེང་འདི་འདུག་དེ། Student Festival ཏི་པལ་ཡོད་ལ་ཟེར་དང་ཚོ་དོ་འདྲའི་གོ་སྐབས་ལ་འོ་ར་དུས་ཚོད་མི་འདུག་ཁ་ལག་ཟ་ར་ལོ་རེ་ཁ་ལག་འདི་ཟ་ཡིན་ཏེ། ཁོང་ཚོ་གཉིས་འདི་ལྟ་ཡིན་ད་མོག་མོག་ཡོད་མ་རེད་ད། ཨེ་ལ་ཟ་མོག་མོག་ཡོད་མ་རེད། སིམ་ད་འོ་དེ་ར་ཡ་ག་སྐྱིད་པོ་འདུག་ཨ་འདི་རོ་ཟ་ར། ཉིན་བ་ལ་ཡ་མང་པོ་ཟ་ཡ་མ་བྱེད་ད་ཁོ། དངོས་གནས་ལ་ཡིན་ད། འདི་འདི་འགྲིག་གོ་ར། ནམ་རྒྱུན་ནི་མང་པོ་སྤྲད་མེད་ཨ་ནི། ནམ་རྒྱུན་ཡེ་ད་ལས་ཀ་ཅང་ང་ཅིག་བྱེད་ར་ཁོང་ཚོ་གཉིས་ག་རེ་ཟ་ར་ཟ་ལས་རྒྱུ། དེ་ཡོད་ད། དེ་ཟ་ན་གྲོད་ཁོག་དེ་འཇམ་པ་ཡོད་ད། རེད་དེ་ལེགས་དོ་དེ་ལེགས་དོ། དེ་ཁོ་ཉི་མ་གཅིག་གོ་དགོང་དག་པ་དེ། ད་འདི་ཟ། རྒྱབ་སྐྱོར་ཡོད་རེད་ལས་བོད་པ་གཅིག་པ་ར་རྒྱབ་སྐྱོར་ཡོད་ད། ང་ཡི་དེ་དེ་རེད་དེ་ད་ཉི་མ་ལ་མ་དེ་ཟ་གོ། དེ་ད་ལབ། སྐམ་པོ་ཟ་གི་ལེན་པ་འདི་ཟ་གོ་ད་སྐམ་པོ་ཟ་ན། ད་འོ་ཡ། ཅི་ཅོ་ཅི་ཅོ་བ་གོ་ད་འདུག་ར་ངས་ཀུག་ཀུག་བྱེད་འོ། རྒྱབ་ལོག་མོག་མོག་ཟ་དེ་ཅོ། ལས་ཁུངས་ཁ་ལག་བཏང་ཚར་རེད། ལས་ཁུངས་ཁ་ལག་བཏང་ཚར་བ། ཁ་ལག་རྒྱག་དེ་གི་རོ་ཆེ། ཁ་ལག་ཁ་ལག་ཆེ་ས་ར། ཁ་ལག་ཟ་མེད། དེ་ཟ་མེད་དེ་ཚབ་དེ་ཟ་ཡིན་ད། དེ་ཁ་ལག་ཚབ། པི་ལེ་གཅིག་ལ་སྒོར་མོ་70་བྱ་ར། ཁ་ལག་ཧོ་ཉིན་ཧོར་གྱིས་རྒྱག་དེ་བྱ། ད་ཁྱོད་ཚོ་དུ་པ་ས་དེ་ཟ་ན་ཟ་མོག་མོག་ཟ་ན་ཟ་ག་ཟ་ན་ཟ་ཁྱབ་མི་འདུག་དེ་ཟ་ར། ཡ་ཡ་ད་དངོས་གནས་ལ་ས་ད་ངས་ལྟ་གོ་ར། མོག་མོག་ཟ་ན་ངས་སྟོན་གོ་ད་ལམ་སང་སྟོན་གོ་ཁྱེད་རྣམ་པ་ཚོ་ལྟ། ཅི་ལྟ་གོ་ན་བོད་པ་སི་ཊ་ཐོན་ཡ་མི་འདུག་བོད་པ་ཟ་ཁང་ཚོང་ཁང་ཚང་མ་སྒོ་བརྒྱབ་ཚར་འདུག་ར། ཚང་མ་དེ་རྒྱབ་ལོགས་ཏི་པ་གི་ཅིག་ཏོ་ཀོན་སར་ཚུད་ཡོད་ལ་སོ་དེ་ལ་འགྲོ་ཟེར། ད་གི་དེ་བྱས་ཡིན་ལ་ས་ཁོང་ཚོ་ཉོ་ཡ། སྒོར་མོ་10་ཁོ་ལ་མི་འདུག་ཟ་ཡ་མ་ད་དེ་རིང་ང་ཚོ་གཅིག་པ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་གི། འདི། སྒོར་མོ་10་ཁོ་ལ་མི་འདུག་ད་ཚོད་པའི་དེ་ན་ད་ཚོད་པའི་དེ་ཆོག་འདུག་འདི། ཞིམ་པོ་འདུག་ཞིམ་པོ་འདུག་ད། ཡ་ཡ་ལོ། ཡ་ཐུགས་རྗེ་ཆེ་ལོ། རྒན་ལགས་གོ་འདི་གི་འདི་ངའི་རིགས་རུམ་ན། ང་དེ་དམ་དེ་ལས་ཀ་བྱེད་ཕོ་བྲང་། ཕོ་བྲང་ལ་ཨ་ལེ། ཡ་ཡ། སྐུ་སྲུང་ལ་རེད། ལགས་སོ། ཡ་ཡ་ལོ། ཨོ། རྗེས་ལོ། ཁ་ལག་ཟ་གི་ཟིག་སྦྱིན་བདག་ར་ས་ག་ཅུ་ད། བྲོ་བ་ལོག་པར་ཟ་སྦྱིན་བདག་ར་ར་བྲོ་བ་ལོག་པར་ཟ་ཨ་ལེ། ད་ལ། ད་ཀུ་ད་རྒྱལ་བ་ས་ཡ་ད། སྐམ་པོ་ཟ་ཡ་ལན་པ་ཁྱོད་ཚོ། སྐམ་པོ་སང་ཉིན་དུ་ཟ་ཡ། སང་ཉིན་འགོ་དུ་ཡ་ར་ད་ཡ། སྦྱིན་བདག་ར་ར་བྲོ་བ་ལོག་པར་འདུག་ཟ་ཡ་ལ། ཅི་ན་སོ་སོ་པའི་ཤ་དང་བྲོ་བ་ཆེ་ཡ་ཡོད་རེད་ད། མཚོ་མོ་ཚེ། སེམས་པ་དེ་ནི་དེ་ཟ་ནས་བྲོ་བ་ཡག་པོ་འདུག་ར། བདེ་ཤོག་བདེ་ཤོག་མེག་ལོར། ཟ་སྒོར་མོ་70་རེད། ཡ་ཡི་ཞིམ་པོ་ཡ་ཡི། འདི་ང་ལ་པ་པི་ཡ། པ་པི་ཡ་ཏོ་ངའི་ཕེ་བ་རིཊ། ཨོ་པ་པི་ཡ། ཁོ་ཚོ་བླ་མ་གོང་ས་མཆོག་གོང་ས་མཆོག་དེ་ནས་གོང་ས་སྐྱབས་མགོན་རིན་པོ་ཆེ་གི་རེད། ཕེ་བ་རིཊ། ཤིང་ཏོག་ཁ་ལ་འདི་ར་རེད་པ་པི་ཡ། ང་ཡོད་གའོ་ཡོད། འགྲོ། སྦྱིན་བདག་ར། སྦྱིན་བདག་ལ་ཉིན་རྟག་པར་འདུག་ཅི་བྱེད་གི་ཟེར་ངའི་བི་ཌིའོ་ལྟ་གི་ཡོད་ན་ད་ལྟ། ཨོ་ཁེ། འགྲོ། ཐུགས་རྗེ་ཆེ་དེ་འདྲ་ལ། ཊུ་རི་སི་མང་པོ་སླེབས་འདུག་ར། ཊུ་རི་སི་ཧང་སང་མང་པོ་སླེབས། ཨིན་ཊར་བིའུ་ལེན་གྱི་འདུག་ཁ་ཚེ་དེ་ལ་ཡ། ཧ་མ་སི་ག་རེ་ཨིན་ཊར་བིའུ་ལེན་གྱི་འདུག་ཧ་མ་སི། International interview. International. चले आओ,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  रियायत हो गया, सस्ता है। चले आओ। नीशू वाला जाऊंगा मैं। ཧེ་ལོ། ཨ་མ་ག་ཡོད། ག་ལ། སུད་སི་བེང་ག་རེད། ག་རེ་སུད་སི་བེང་ལ་ན། ཨ་པར་ཊི་སི་ཝི་ལོ་ཝར་ཊི་སི་ཝི། ཨ་ལེ། ཨ་ལེ་ཡ། ཡ་ཡ་ཡ། ང་མེང་ལོར་རེད། མེང་ལོར་ཨ་མ་ཐུག་ག་སླེབས་བསམ་སྟེ། ནང་སླེབས་ཡོད། ནང་སྒོ་ལྕགས་རྒྱབ་དོ། ཡ་རྫུན་མ་རྫུན་མ་ལས་ནང་མེད། ང་དེ་ཁ་ལག་རོ་ད་ཟ་ཆས་བྱེད་དུས། ཁ་ལག་ཟ་ཆས་བྱེད་དུས་ལས་ཟ་ཁང་ཁ་ལག་ཟ་འགྲོ། ཨ་ནི་ཨ་མ་ཐུག་བསམ། ད་ཨ་མ་མེད་ན་ང་ད་ང་ལོག་འགྲོ་ཡ་ནི། ད་ང་འགོར་ས་རེད། ཨ་ཁུ་ལས་ལ་འགོར་གི་རེད་ད་ལ། ཨོ་རྩམ་པ་རྒྱག་ག་ལེན་པ། བྱམས་པ་ལ་བྱམས་པ། བྱམས་པ་ཕ་ཤ་ལེས་ཁོ་ཡོང་། བྱམས་པ་ཕ་དེ། ཨ་ལ་བྱམས་པ་རང་ལ་ཕ་ཤ་ལ་ས་ཁོ་ཕྱི་ལོགས་ཡོད་ལ། ཡ་ཡ་ད། ད་ང་ཚོ་ལོག་འགྲོ་ཡ། ད་ང་ཚོ་ཁ་ལག་ཟ་ལོག་འགྲོ་ཡ་ཁབ་ཏུ་གོ་རང་། ཨོ་བདེ་བོ་བདེ་ཀྱང་། བདེ་བོ་བདེ་བོ། ཨོ་ད་དེ་རིང་བཟོས་ཡོད་འགྲོ་བཟོས་ཡོད་ད། གང་ཟེར་མ་རེད། ད་ང་རྩམ་པ་རྒྱག་ལེན་པ་ནི་བི་ཌིའོ་བཟོས་ཡོད། རྩམ་པ་རྒྱག་གང་ཟེར་ཡ་མ་དམ་ཚིག་ལ་འཁྱམ་བསྡད་ཀྱི་བི་ཌིའོ་དེ་བཟོས་ཡོད། ཨོ་ད་བི་ཌིའོ་རོ་བཟོས་ཡོད། ཚང་མ་བྱས་ཡོད་ད་ཡ་མ་ཡ། ཨོ་རྡོ་རྗེ་དང་ཟླ་བ་རིན་པོ་དང་ཚང་མ་ཡོད། ཡ་ད་ཨ་ནི་ད་བསྡད་ཀྱི་ཡོད་དང་། ཨོ་དཔལ་ལྡན་བདེ་བོ་རེད། ཡ་ཡ་ད་ཨ་མ། ཡ་རྗེས་ལ་སླེབས། ཡ་ཡ་ད་ང་འགྲོ་ད་ནི། ད་ཆུ་ཆུང་མ་སླེབས། ཆུང་མ་རྗེས་ལ་སླེབས། ཨོ་ཁེ་ཡ། བའི། ཨ་མ་ཐུག་ཡ་ར་མ་སྟ། ཨ་མ་ཐུག་བསམ་ས། ཨ་མ་ཐུག་མཉམ་དུ་ཁ་ལག་འདྲ་བོ་ཟ་བྱེད་བསམ་ས། ཨ་ཁུ་ད་ལྟ་གཞི་ནས་ཐོན་ས་ཟེར་ཟེར། ཨ་ནི་ཕ་ནི་དེ་ལས་ཆུ་ཚོད་1་ཙམ་འགོར་ད་ཧོ་ཊ་ཕིག་ཇམ་འདྲ་བོ་བྱས་དོ། གོམ་པ་རྒྱན་ཨ་ཁུ་འདི་ང་གོམ་པ་རྒྱན་ལི་རེད། ད་ག་ཅིག་འགོར་ད། ད་ག་ཅིག་ང་ཚོ་ཁ་ལག་ཟ་ལོག་འགྲོ་ར། ཁ་ལག་ཡོད་མ་རེད། ཁ་ལག་ཟ་ཡོད་མ་རེད་ཟེར་ར་པ་པེ་ཟ་ཁ་ལག་ཡོད་ལ་ཟེར། དེ་ཁ་ལག་མ་ད་སྦྱིན་བདག་ཐོན་སོང་ད་མི། ཨ་ལེ་ཨོ་སྦྱིན་བདག་ར། ཐུགས་རྗེ་གནང་། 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 སྦྱིན་བདག་དང་པོ། ཡ་ཡ། ཕུ་རུ་ཊི་ཐུགས་རྗེ་གནང་། ཤིང་ཏོག་ཞིམ་པོ་ཞིག་ཨ་ནི་ད་འདི་རེད། ད་ང་ཉིན་ཐུང་བ་འདི་ར་འཛོམས་ས་ཡ་ར། ད་རྩམ་པ་སྐྱེལ་ས་ཡིན། ཊི་པ་རོ་ལ་སྐྱེལ་ཡོད། ཨ་ནི་བ་བྱམས་པ་ལ་སྐྱེལ་ཡོད་རེད། གོང་ན་དེ་ཕེ་རོ་ཞིག་ར། ཨ་ཉིན་ཐུང་འདི་ར་འཛོམས་ས་བ་ར། ཨ་ནི་ཨ་མ་ཐུག་མ་སོང་། ཨ་ནི་རང་ཚོ་ཚང་མ་བདེ་བོ་ཡིན་གྱི་རེད། ང་ཚང་མ་བདེ་བོ་རེད། རོགས་པ་གཉིས་ཀ་རན་ཨར་ཇུན་གཉིས་ཆ་བསྡད་ཡོད་རེད་ད་ལྟ། མིང་གསར་པ་རེད་ད་ཀ་རན་ཨར་ཇུན། མིང་གསར་པ་གསར་པ་བྲིས་འདུག་ཁོ་ཡ། མཚམས་མཚམས་བྲིས་འདུག་མ་མཚམས་མཚམས་ག་རེ་ཀ་རན་ཨར་ཇུན། ཌོ་ལི་ཅའི་ས་ནི་དེ་བ་མང་པོ་ཡོད། ཡོད་རེད་ཡ་ད། ད་ཡོད་རེད་ད་འགྲོ་ཡ་ད་ང་ཚོ། ཨོ། ཞི་མ་ཐོན་ཡོད་ར། ད་ཉིན་ཐུང་ག་ལེ་ལི་རེད་ཡ། མུ་མཐུད་ནས་བཟོ་ཡ་ཡིན། ཚང་མ་ལྕགས་པོ་ཆེ། ཨོ་ཁེ། ད་ལེས་ད་ལེས་ཁ་ལག་ལེས་ཁ་ལག་ཁ་ལག་ལེས་བཟོ་ལ་ཡ་ད། འདི་ང་ཡིན་པ་དེ་དཱལ། འདི་དཱལ་འདི་གས་ཅིར་ཡོད། ཅི་ལི་ཅིག་འདི་ཁོ་ཚོ་ཅི་རེད། ཁོ་ཚོ་ནི་པི་ལེན་ནོ་སྣུམ། མཉམ་ཟ་ག་མ་སྣུམ་མི་གན་དེ་ཁྱེད་ཚོ་ཟ་ན་འགྲིག་གོ། ད་ཁ་ལག་ཟ་ལོ་ཤིང་ཏོག་དེ་རྫུན་མ་ལ་འདི་ང་ཚོ། ད་ནི་ད་སུ་མོ་རོ་ཙེ་དེ་ར་དངོས་གནས་ཤིང་ཏོག་དེ་མ་རེད། དངོས་གནས་ན་ཟ་ཁང་ཟ་ཡར་ད་གཟའ་ལྷག་པ་ལ་ཕ་གི་དྷ་རམ་ས་ལ་དེ་ཚོ་ཤ་མེད་འགྲོ། དྷ་རམ་ས་ལ་ཟ་ཁང་རྣམ་པ་ཚོ་ལ་ཤ་མེད་འགྲོ་རེད་ཟེར་ར། ཨ་ནི་དེ་ག་ཟ་ཁང་མང་ཆེ་སྒོ་བརྒྱབ་འདུག་ཚང་མ་ཊི་པ་ལ་འགྲོ་འདུག་ར། ང་ཚོ་ད་འདིར་ཟ་ཡིན་ད་པ་ལ་བུར་ཀོ་ཡི་ལ་ན་པ་ལ་བུར་ཟ་གོ་ལ། འདི་བོད་པ་མང་ཆེ་ཁ་ལག་འདི་ཟ་ཡིན་ཁ་ལག་འདི་ཁ་ལག་ཡག་པོ་གོང་ཁེ་བོ་བྱས་ཡ་ཏག་ཏག་ཡོད་རེད་ཡ། ཟ་ཟ། པ་ལ་པ་ནིར། པ་ལ་པ་ནིར། ཅི་ལི་ཅི་ཀན། པ་ལ་པ་ནིར། མཚམས་མཚམས་བྱས་ན་ཡག་པོ་ར་ཅི་ཀན། ང་འདི་ཟ་ཡིན། ང་དཱལ་དང་འདི་ཟ་ཡིན་པ་འདི་ཚོ་ནི། ཅི་ལི་ཅི་ཀན་སི་ཊེག་ང་ཟ་ཐུབ་མེད་ཡ། མཚམས་མཚམས་མུ་ཏ་པ་ལན་ཟ་གི་གཞན་པ་ང་ཟ་གི་མེད་དམིགས་བསལ་ཡ། པ་ལ་པ་ནིར་དཱལ་བེས། ཕ་ལུ་སྣུམ་མེད་ཀྱོ། ཨོ་ཁེ། ཨ་ནི་ང་བརྙན་ཐུང་དེ་རང་མཚམས་བཞག་ར། འདི་ཟ་ཁང་འདི་པ་ལ་བུར་རེད། ཟ་ཁང་མི་ཧང་མ་ཟ་ཡིན། བོད་པ་མང་ཆེ་དེ་ལེགས་རེད་ཡ། ཨ་ནི་བརྙན་ཐུང་འདི་དེ་རང་མཚམས་བཞག་ར། བའི། See you soon. ཚང་མ་ next vlog གཞན་པ་ཐུག་ཡོང་། ཟ་ཁང་མིང་ག་རེ་ཨ་ཕས། ཇ་ཞིམ་པོ་ཡོད་ལ་ཡ། ཇ་ཡོད་ཞིམ་པོ། ཇ་དཔེ་ཞིམ་པོ་འདུག་ཇ་ཡོད་ཞིམ་པོ་འདུག་བའི། མི་ལྟ་ད་མི་ལྟ་ར་ད་ཟ་ཁང་རྒྱས་སི་ཡ་ང་མ། ཨོ་ཁེ་བའི། ད།